འོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་རེས་དེ་ཡ་བཀའ་མོལ་མང་པོ་ཞེ་པོ་ཅིག་ཕེབས་ཤག་ད་ག་ནང་བཞིན་དྲི་བ་ཁག་ཁ་ཤས་ཤིག་འདུག་ཨ་ནི་ངས་དང་པོ་དེ་ལ་ཡ་འཕྲིན་ལས་ལགས་ཞུ་མཁན་ཅིག་གིས་ཉེ་བའི་ཆར་ལ་ཡ་ཁོང་གི་སྐུ་མཆེད་ཅིག་གི་ནད་མནར་སྐོར་ལ་ཡ་དེ་ཡ་བཀའ་འདྲི་ཞིག་གནང་བ་ཡིན། ཨ་ནི་དེ་ལ་ཡ་ལན་ཡང་བསྐྱར་ཅིག་རྒྱབ་རོགས་གྱིས་ཅེས་གསུངས་ཤག་ཨ་ནི་འཕྲིན་ལས་ལགས་ཞུ་ཡ་ཅིག་ལ་ཡ་དྲང་པོ་ཞུས་པ་ཡིན་ན་ད་ཁྱེད་རང་ང་ཚོ་འདིར་ཡ་གླེང་སྟེགས་འདིའི་ནང་ལ་ཡ། ད་ཉི་མ་རྟག་པར་སྐད་ཆ་འདྲ་མི་འདྲ་དྲུག་གསུམ་18་ཡོང་གི་ཡོད་སོང་ཙང་ཁྱེད་རང་གི་སྐུ་མཆེད་ཀྱི་ནད་དེ་ད་ང་དྲན་གྱི་མི་འདུག་ཅེས་ཞུ་བ་ཡིན། དེའི་ཐོག་ལ་ཡང་ཁྱེད་རང་གིས་ཡང་བསྐྱར་ཅིག་གསལ་བཤད་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ཁྱེད་རང་གིས་ད་ཡིག་ཆ་མང་པོ་ཞེ་པོ་ཅིག་བཏང་གནང་ཤག་ཡིག་ཆ་མང་པོ་ཞིག་བཏང་གནང་འདུག་དེ་ཡིག་ཆ་ཁག་ཅིག་ནི་རྩ་བ་ཉིད་ནས་ཀློག་ཐུབ་ཀྱི་མི་འདུག་ཅེས་ཞུ་བ་ཡིན། ཁག་ཅིག་ནི་ཡང་ཅིག་ཟུར་ཅིག་རྦད་དེ་པར་ནང་ལ་ཐེབས་མེད་པའི་བཟོ་འདྲ་དེ་འདྲ་རེད་ཤག་ཨ་ནི་ད་ག་ནང་བཞིན་ཡིག་ཆ་དེ་ཚོ་ད་ཀློག་ཐུབ་པའི་ཡིག་ཆ་དེ་ཚོའི་ཟུར་ཅིག་ལ་བལྟས་པ་ཡིན་སོང་ན་ཅིག་ཁྲག་ནང་ལ་ཡང་བརྟག་དཔྱད་བྱས་པའི་གྲུབ་དོན་རུ་པ་ཁག་ཅིག་འདུག་མ་གཏོགས་ཅིག་གིས་ད་སྨན་ཁང་ནང་ལ་ཡང་བསྟེན་གཏུགས་བྱས་ནས་ཨེམ་ཆི་གི་ནད་ག་རེ་ཡིན་མིན་གྱི་ད་ཡིག་ཆ་ཁྱོན་ཡོངས་ཀྱི་ཡིག་ཆ་ཞིག་དགོས་རེད་པ། དེ་འདྲ་རྩ་བ་ཉིད་ནས་མི་འདུག་ཅེས་ཞུ་བ་ཡིན། ད་གང་ལྟར་ན་ཡང་ཁྱེད་རང་གི་ཡིག་ཆ་དེ་ག་དེ་རྦད་དེ་བརྟན་པོ་ཅིག་དང་གསལ་པོ་ཡོད་པ་ཅིག་བཏང་གནང་རོགས་གནང་། འདི་ཞུ་ཡ་གཅིག་ཡིན། དེ་ནས་རྒྱང་འབུད་པ་ལགས་ཀྱིས་ཡ་མའི་ནད་སྐོར་ལ་ཡ་བཀའ་འདྲི་ཞིག་གནང་འདུག་ད་འདིའི་ཐོག་ལ་ཡ་ད་ལྟ་བོད་ཀྱི་གསོ་བ་རིག་པའི་ཨེམ་ཆི་མང་པོ་ཅིག་གིས་ལམ་སྟོན་ཞིབ་ཕྲ་ཞིག་གནང་ཤག་དངོས་གནས་རྒྱས་ཤིང་རྒྱས་པ་ཞིག་གནང་ཤག་བྱས་ཙང་ངས་དེ་ཡ་དམིགས་བསལ་ཞུ་དགོས་ཆགས་ཀྱི་མི་འདུག་ཅེས་ཞུ་ཡ་ཡིན། ད་དེའི་རྗེས་ལ་ཡ་མཐོ་སྒང་ལགས་ཀྱིས། མཐོ་སྒང་ལགས་ཀྱིས་སྙིང་རྩ་འགག་པའི་ནད་སྐོར་ལ་ཡང་བཀའ་འདྲི་གནང་འདུག་ཨ་ནི་ཁོང་གིས་བཀའ་འདྲི་གནང་ཡག་དེ་ཕྲན་རང་ཉིད་ལ་ཡང་ཐད་ཀར་དེ་བཀའ་འདྲི་གནང་བ་ཞིག་ཆགས་ཀྱི་མི་འདུག་བོད་ཀྱི་གསོ་བ་རིག་པའི་ཨེམ་ཆི་རྣམ་པ་ཚོ་ལ་ཡང་ད་དགོངས་པ་ཞུས་པ་ཞིག་རེད་ཤག་ད་ཡིན་ནའི་སྙིང་རྩ་འགག་ཟེར་ཡག་དེ་ལས་སླ་པོ་ཞིག་རྩ་བ་ཉིད་ནས་མ་རེད། ནད་ཞེ་པོ་ལྗིད་པོ་ཅིག་ཡིན་པ་སོང་ཙང་ངས་ཅིག་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། གཞི་རྩའི་སྙིང་རྩ་འགག་ཟེར་ཡག་གི་ནད་འདི་ཅིག་འཕྲལ་སེལ་ལ་ཡ་ཡོང་བཞག་པའི་ནད་ཅིག་རྩ་བ་ཉིད་ནས་མ་རེད། ནད་དེ་ཚོ་ཕྲན་སྔ་སེ་སེ་ནས་འགོ་བཙུགས་ཡོད་རེད། སྔ་སེ་སེ་ནས་འགོ་བཙུགས། ཨ་ནི་སེ་ད་མི་དཔེ་རོ་ཞུས་ནས་ཆུང་བྱིས་པའི་དུས་ལ་ཡ་ད་ང་རང་ཚོ་གཟུགས་པོའི་ནང་ལ་ཡ་ཁྲག་འགྲོ་ས་གི་འཕར་རྩ་ཞིག་ཡོད་རེད་པ་ལ། འཕར་རྩ་འདི་གས་འདི་གི་སྦུག་གི་བུ་ག་དེ་ཚོ་ཧ་ལས་པའི་མཉེན་པོ་དང་ཧ་ལས་པའི་ཁོད་སྙོམས་པོ། བྱས་ཙང་འཇམ་པོ་ཞེ་པོ་ཅིག་ཡོད་རེད། ད་པགས་པ་དེ་ཚོའི་གྲས་ནང་པགས་དེ་ཚོའི་གྲས་འཇམ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ལོ་ཡར་རྒས་ཡོང་པའི་སྐབས་དེ་ཨ་ནི་ཅིག་ཟས་སྤྱོད་བསྟེན་སྟངས་ཀྱི་ཐོག་ནས་འཐུས་སྒོ་ཚང་པོ་ཅིག་མ་བྱུང་བ་བྱས། དེའི་རྐྱེན་པས་ཨ་ནི་ག་ལེ་ག་ལེ་ད་ལོ་རེ་ལོ་རེ་ཟླ་རེ་ཟླ་རེ་ཉིན་རེ་ཉིན་རེ་བྱས་ཆུ་ཚོད་ཡན་ཆད་ནས་རེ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 ་བྱས་ནས་ཨ་ནི། ག་རེ་ཞུ་དགོས་རེད་ནས་འཕར་རྩ་དེ་ཚོའི་གྲས་ལ་ཡ་དོ་ཕོག་འགྲོ་གི་ཡོད་རེད། ཨ་ནི་དོ་ཕོག་ལོ་མང་པོ་ཕྱིན་པའི་བརྒྱུད་རིམ་ཁྲོད་ནས་མཐའ་མ་ཨ་ནི་དོ་ཕོག་ཕྱིན་པ་དེ་ཚད་ར་པོ་ངེས་ཅན་ཅིག་ལོངས་པའི་སྐབས་དེ་ཨ་ནི་གཞི་ནས་ནད་རྟགས་ཐོན་ཡོང་གི་ཡོད་རེད། ད་ནད་རྟགས་ཐོན་ཡོང་དུས་ཙམ་པ་ག་རེ་ཆགས་ཡོད་རེད་ཟེར་ཞུས་པ་ཡིན་ན། འཕར་རྩའི་སྦུག་ལ་ཡ་ཡོད་པའི་ཨ་ནི་ཅིག་ནང་པགས་དེ་ཚོའི་གྲས་ལ་ཡ་སྙིགས་རོ་རོབ་དེ་འདྲའི་འཇགས་བྱས་ནས་སྙིགས་རོ་རོབ་དེ་འདྲའི་པགས་པའི་ནང་ལ་ཡ་ལྷག་བྱས་ནས། སྔར་ཧ་ལས་པའི་འཇམ་པོ་ཡོད་པའི་ནང་པགས་དེ་ཚོ་ཚང་མ་ཅིག་རལ་པ་རོབ་རོབ་ཆགས་བྱས་ནས། འདིའི་ནང་ལ་ཡ་ག་རེ་ཟེར་ན་ཞག་རྩིའི་རིགས་ཅིག་འདིའི་ནང་ལ་ཡ་ལས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཡང་ཅིག་མཁྲེགས་པོ་ཞེ་པོ་འདི་འདྲ་རྡོའི་བཟོ་ལྟ་རོབ་ཅིག་ད་རྡོ་རང་ད་མ་རེད། ད་ངས་ཞུ་སྟངས་ཙམ་ཞིག་མི་འདུག་དེའི་རིགས་ཅིག་པགས་པའི་གི་པགས་པ་ལ་ཡ་ད་རིམ་པ་རོབ་མང་པོ་ཅིག་ཡོད་པ་སོང་ཙང་དེ་ཚོའི་པགས་པའི་པགས་རུ་ལ་ཡ་ལས་བྱས་ནས་ཁྱོན་ག་ལེ་ག་ལེ་ག་ལེ་ལ་ཡ་བུ་ག་དེ་ཚུར་ཟུག་ཡོང་གི་ཡོད་རེད། བྱས་ཙང་བུ་ག་ཟུག་ཡག་དེ་ཚད་ངེས་ཅན་ཅིག་ལོངས་པའི་སྐབས་དེ་ཡ་ཨ་ནི་ནད་པ་གི་ངོས་རྐྱང་ནས་ཨ་ནི་ནད་རྟགས་དེ་གཞི་ནས་ཅིག་འཚོ་བ་ནང་ལ་ཡ་སླེབས་ཀྱི་ཡོད་རེད། ནད་རྟགས་དེ་ག་རེ་ཡིན་སྲིད་ཀྱི་རེད་ཟེར་ཞུས་པ་ཡིན་སོང་ན། ད་ཅིག་གི་ད་ལྟ་འཕར་རྩ་ཟེར་ཡ་དེ་གཟུགས་པོའི་ཆ་ཤས་ཡོད་དོ་ཅོག་ལ་ཡ་ཡོད་རེད་བ། ད་ཅིག་གི་ཆུ་འགྲོ་སའི་འོ་བུ་ལྟ་བུ་ཅིག་ལ་ཡ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བ། བྱས་ཙང་ད་འཕར་རྩ་དེ་ག་པར་ག་ས་ག་མ་ལ་ཡ་ཡོད་སོང་ཙང་། རྐང་པ་ལ་འགྲོ་མཁན་གྱི་འཕར་རྩ་དེ་འགག་པ་ཡིན་སོང་ན། བུ་ག་དེ་ག་ལེ་ལ་ཡ་ཚུར་ཟུག་བྱས་ནས་ད་འགག་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁྱོན་བུ་ག་དེ་ཟུག་འགྲོ་བའི་སྐབས་ཅིག་ལ་ཡ་ཨ་ནི་ནད་རྟགས་ག་རེ་ཡོང་སྲིད་པ་རེད་ཅེས་ཞུས་པ་ཡིན་སོང་ན། གོམ་པ་རྒྱབ་པའི་བརྒྱུད་རིམ་ཁྲོད་ནས་མི་ཊར་ར་པོ་200 300 400། འོ་ད་ག་ཙམ་སླེབས་པའི་སྐབས་དེ་ཨ་ནི་ངལ་གསོ་ཅིག་ངེས་པར་དུ་རྒྱབ་དགོས་ཅིག་ཆགས་ཀྱི་ཡོད་རེད། ངལ་གསོ་མ་བརྒྱབ་ཡིན་ན་ཨ་ནི་གཅིག་ཉབ་རིགས་ལས་གཟེར་བརྒྱབ་བྱས་ནས་གོམ་པ་བརྒྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྐར་མ་ཁ་ཤས་ཤིག་ངལ་གསོ་བརྒྱབ་པའི་བརྒྱུད་རིམ་ཁྲོད་ནས་ཡང་གཅིག་ཤ་གྲུམ་དེ་ཚོ་ལ་ཡང་ངལ་གསོ་རོགས་ཐེབས་བྱས་ནས་ཡང་མི་ར་100 200་ཅིག་མུ་མཐུད་འགྲོ་ཡ་ལ་སོགས་པ་འདི་འདྲའི་ནད་རྟགས་ཡོང་གི་རེད། ད་འཕར་རྩ་ལ་འགྲོ་བའི་འཕར་རྩ་དེ་གི་བུ་ག་དེ་ཟུག་ཡོང་པའི་སྐབས་དེ་ཡ་ཨ་ནི་ཁ་ཤས་ལ་ཡ་ཅིག་ག་རེ་ཟེར་རེད། མིག་བལྟས་པའི་སྐབས་དེ་ཡ་ཨ་ནི་ཅིག་ལྗིད་ཀ་གཅིག་མཐོང་ཡ་ལ་སོགས་པ་དང་ཅིག་གཟུགས་གཅིག་དེ་གཉིས་མཐོང་ཡ་ལ་སོགས་པ་དང་ནང་བཞིན་མགོ་ཡུ་འཁོར་ཡ་ལ་སོགས་པ་དམར་འཐོམ་རྒྱབ་ཡ་ལ་སོགས་པ་དེའི་རིགས་ཡོང་གི་རེད། ད་ག་ནང་བཞིན་ཡང་མཚམས་རེ་སྐར་མ་ཁ་ཤས་རིང་གོ་ལ་ཡ་གྲིབ་རུ་ཕོག་ཅིག་ལག་པ་འགུལ་སྐྱོད་ཡག་པོ་བརྒྱབ་མ་ཐུབ་ཡ་ལ་སོགས་པ་དང་། སྐར་མ་ཁ་ཤས་རིང་གོ་ལ་སྐད་ཆ་ཡག་པོ་བཤད་མ་ཐུབ་ཡ་ལ་སོགས་པ་དེའི་རིགས་ནད་རྟགས་དེ་འདྲ་ཡོང་གི་ཡོད། དེ་ཡོང་པའི་སྐབས་ལ་ཡ་ཀླད་པ་ལ་འགྲོ་མཁན་གྱི་འཕར་རྩ་དེ་གི་བུ་ག་དེ་ག་ལེ་ལ་ཡ་ཟུག་གི་ཡོད་པའི་རྟགས་རེད། རྟགས་ཡིན་སྲིད་ཀྱི་རེད། དགོངས་དག་གང་ཡིན་ཟེར་ཟེར་ན་ཡང་ནད་རྟགས་འདི་འདྲ་བོ་དེ་འདྲ་ཡང་ནད་གཞན་དག་གི་ཐོག་ལ་ཡོང་གི་ཡོད་རེད། ད་ད་ག་ནང་བཞིན་སྙིང་ལ་འགྲོ་མཁན་གྱི་རྩ་ཞིག་ཡིན་པ་ཡིན་ན་སྙིང་ལ་འགྲོ་མཁན་གྱི་རྩ་དེ་གི་བུ་ག་དེ་ཚོ་འགག་ཡོང་པའི་སྐབས་དེ་ཡ། སྔས་དང་པོ་ལ་ཡ་ག་རེ་ཡོང་གི་རེད་ཟེར་ནས་ཞུས་པ་ཡིན་ན་གྱེན་དེ་འདྲས་ཡར་འདྲོངས་པའི་སྐབས་དེ་ཡ་ཨ་ནི་སྦང་ཁོག་དེ་ཚོ་ཅིག་བསྡམས་ཡོང་ཡ་ལ་སོགས་པ་དང་ཡང་ཅིག་མིན་ན་ཅིག་དབུགས་ཡག་པོ་ལེན་མ་ཐུབ་ཡ་ལ་སོགས་པ། ཡང་ཅིག་མིན་ན་ཅིག་ལག་པ་གཡོན་མ་དེ་ལ་ཡ་ཅིག་གཟེར་རྒྱབ་ཡ་ལ་སོགས་པ་འདི་འདྲས་ཀྱི་ནད་རྟགས་འདྲ་མི་འདྲ་ཡོང་སྲིད་པ་རེད། བྱས་ཙང་འདི་གས་དེ་ཡོང་པའི་སྐབས་དེ་ཡ་ཅིག་བྱས་ན་སྙིང་རྩ། འགག་གི་ཡོད་པའི་རྟགས་ཅིག་ཡིན་སྲིད་པ་རེད། གལ་སྲིད་སྙིང་རྩ་རང་འདི་རྦད་དེ་དངོས་གནས་བུ་ག་དེ་ཚུར་ཆུང་རུ་ཕྱིན་པ་ཙམ་མ་ཚད་པའི་ཨ་ནི་བུ་ག་དེ་རྦད་དེ་འགག་པ་ཡིན་སོང་ན་ཨ་ནི་རྦད་དེ་སྙིང་རྩ་འགག་པ་ཟེར་ནས་ལབ་ཀྱི་ཡོད་པ་སོང་ཙང་heart attack ཟེར་ཡག་གི་ཛ་དྲག་པོ་དེ་ཡོང་གི་ཡོད་རེད། བྱས་ཙང་སྙིང་རྩ་གནད་འགག་ཆེ་ཅིག་འགག་པ་ཡིན་ན་དེ་མ་ཉིད་དུ་ཨ་ནི་ཤི་འགྲོ་མཁན་དེ་འདྲ་ཡོད་རེད། གལ་སྲིད་མ་ཤི་བ་ཡིན་ནའི། རྩ་གཅིག་གནད་འགག་ཆུང་བ་ར་བ་ཅིག་འགག་པའི་དབང་གིས་ཨ་ནི་གལ་སྲིད་མ་ཤི་བ་ཡིན་སོང་ན་ཁྱོད་སྙིང་ལ་ཡ་སྐྱོན་ཆ་ཅིག་དེ་ནི་ལྷག་བསྡད་ཀྱི་ཡོད་རེད། དེའི་ཕྱིས་འབྱུང་ལ་ཡ་སྙིང་གི་བྱེད་ལས་དེ་ཡང་དག་པ་ཅིག་བྱེད་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཅིག་དཀའ་ངལ་དུ་མ་འཕྲད་ཀྱི་ཡོད་རེད། ཅིག་ག་རེ་ཞུ་དགོས་རེད་པ་ནི། ཅིག་དབུགས་བསགས་ཡ་ལ་སོགས་པ་དང་རྐང་པ་འབུད་ཡ་ལ་སོགས་པ། ད་ཁྱོད་དོན་དག་ཡང་སྙིང་སྔར་གྱི་ཐང་ཆ་དེ་རྦད་དེ་མེད་པ་ཆགས་འགྲོ་གི་རེད། བྱས་ཙང་སྙིང་རྩ་ཟེར་ན་མི་འདུག་འཕར་རྩ་ཁྱོན་ཡོངས་ལ་ཡ་དོ་ཕོག་འགྲོ་མཁན་གྱི་ད་རྒྱུན་ལྡན་ད་རྫས་མང་པོ་ཅིག་ཡོད་རེད། ད་རྫས་མང་པོ་ཅིག་ཡོད་རེད་དེ་དེའི་ནང་ནས་དུག་ར་བ་བཞི་ངོས་འཛིན་བྱས་པ་རེད། ད་ཕྱི་ལུགས་གསོ་བ་རིག་པའི་ཐོག་ནས་དུག་ར་བ་བཞི་ངོས་འཛིན་བྱས་པ་རེད། ད་འདིའི་ཐོག་ལ་ཡང་ངས་གནས་ཚུལ་ཞིབ་ཕྲ་ཅིག་སྔོན་མ་ཞུས་ཚར་བ་ཡིན། ད་ད་ལྟ་ཅིག་གི་སྙིང་བསྡུས་ཅིག་ཡང་བསྐྱར་ཅིག་ཞུས་པ་ཡིན་སོང་ན་འོ་ཡ་ད་ཅིག་གི་སྤྱིར་ན་མངར་སྐྱུར་གྱི་ནད་ཡོད་མཁན་ལ་ཡ། འཕར་རྩ་ལ་ཡ་དོ་ཕོག་འགྲོ་ཡ་གི་ཉེན་ཁ་ཡོད། ད་ག་ནང་བཞིན་ཁྲག་ཤེད་མཐོ་པོའི་ནད། ད་ག་ནང་བཞིན་ཁྲག་ནང་ལ་ཡ་ཚིལ་ཞག་མཐོ་པོའི་ནད། ཚིལ་ཞག་མཐོ་པོའི་ནད་ཞུ་དུས་ཙམ་པ་གཅིག་ཞག་ཚིའི་རིགས་དེ་མཐོ་པོ་ཆགས་བྱས་cholesterol ཟེར་ཡ་ཞིག་དང་དེ་ཚོའི་གྲས་མཐོ་པོ་ཆགས་ཡ་ལ་སོགས་པ་དང་ཨ་ནི་ཐ་མག་དེ་ཡང་འདི་ག་དེ་རེད། ད་རྡོ་ཐག་གི་རྡོ་ཐག་གི་རྫས་དེ་གི་ཡང་འཕར་རྩ་ལ་ཡ་སྐྱོན་བཏང་གི་ཡོད་རེད། བྱས་ཙང་དུག་བཞི་པོ་འདི་གས་འདི་མང་ཆེ་དེ་སོ་སོའི་ད་སྟངས་འཛིན་འོག་ལ་ཡ་ཡོད་པ་ཅིག་རེད་བ། ཐ་མག་འཐེན་མ་འཐེན་སོ་སོའི་ལག་པ་རེད་བ། ཞག་ཚི་ཆེན་པོའི་ལྟོ་ཆས་ཟ་མ་ཟ་སོ་སོའི་ལག་པ་རེད་བ། སོ་སོ་རང་ལ་ཡ་ཅིག་དབང་ཆ་ཆ་ཚང་ཡོད་རེད་བ། ད་གཅིན་སྙི་མངར་སྐྱུར་ནད་ཟེར་ཡ་དེ་ཚོའི་གྲས་ད་དངོས་གནས་དྲང་གནས་ཅིག་གི་སོ་སོ་གི་ག་རེ་བྱས་ནས་མ་བྱས་ནས་རིགས་རྒྱུད་དང་འབྲེལ་བ་ཡོད་པའི་ནད་ཅིག་ཡིན་པ་ཡིན་དུས་ད་རང་ཉིད་ལ་ཐབས་ཤེས་རོ་ཁ་ག་ཡོད་མ་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་རྒྱུན་ལྡན་ཅིག་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཅིག་གཟབ་གཟབ་གནང་ཡ་དེ་ཚོ་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་རྩ་ལ་ཡ་ཅིག་སྨན་ལྟ་བུ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་སོང་ན་ཅིག་གཟུགས་པོ་ལ་ཡ་བརྡབ་གསིག་བཏང་ཡ་དེ་རེད། ཅིག་ལུས་སྦྱོང་བྱེད་ཡ་ལུས་རྩལ་རྩེ་ཡ་རྩེད་མོ་རྩེ་ཡ་རྒྱུག་ཤར་གློད་ཡ་འཆམ་འཆམ་འཆམ་འཐེན་ཡ་ཨ་ནི་རྐུབ་བཀྱག་འབུད་ཡ་ད་ཅིག་ཞབས་སྐོར་འཐེན་ཡ་དེ་ཚོའི་གྲས་ཚང་མ་ཨ་ནི་འཕར་རྩ་ལ་ཡ་སྨན་རང་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་། དེ་ཚོ་རྒྱུན་ལྡན་ནས་སྔ་སེ་སེ་ནས་གནང་པ་ཡིན་ན་འཕར་རྩ་ཁྱོན་ཡོངས་ལ་ཡ་arteriosclerosis ཟེར་ཡ་ཅིག་ཡོད་རེད་བ། ད་ཁྱོན་འཕར་རྩ་ཁྱོན་ཡོངས་ཀྱི་ནང་པ་དེ་ཚོ་ལ་ཡ་ཨ་ནི་དོ་ཕོག་འགྲོ་ཡ་གི་ནད་འདི་ཡོང་གི་ཡོད་མ་རེད། བྱས་ཙང་ད་ནི་ངས་རྣམ་པ་ཚོ་ལ་ཡ་ད་པར་རིས་ཅིག་ཕུལ་ཆོག arteriosclerosis ཟེར་ཡ་དེ། ནད་དངོས་གནས་རང་གི་འཕར་རྩའི་ནད་འདི་གི་མིང་ལ་ཡ་arteriosclerosis ཟེར་གྱི་རེད། དེ་ད་གིན་གོང་དུ་ངས་གསལ་བཤད་ཞུས་པ་ནང་བཞིན་བུ་ག་འདི་ནང་ལ་ཡ་སྙིགས་རོ་དེ་གས་དེ་ལྷག་བྱས་ན་བུ་ག་དེ་ག་ལེ་ལ་ཡ་ཚུར་ཟུག་ཡོང་པའི་ནད་ཅིག་རེད། འདི་བྱས་ཙང་ལོ་མང་པོ་ཞེ་པོ་ཅིག་གི་རིང་ལ་ཡ་ནད་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་ལོ་ཟླ་བ་ཁ་ཤས་ཅིག་དང་ཉི་མ་ཁ་ཤས་ཅིག་གི་ནང་ལ་ཡ་ནད་དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་ངས་གསལ་བཤད་ཞུས་པ་འདི་གི་དེ་པར་གྱི་ངོ་བོ་ཐོག་ནས་འགྲེལ་བཤད་རེ་ཞིག་བརྒྱབ་ཡིན་ན། ད་པར་རིས་འདི་གཉིས་གཉིས་ལ་གཟིགས་པ་གནང་དང་། བྱས་ཙང་གཡོན་མ་དེ་ལ་གཞོགས་གཡོན་མ་གཡོན་མ་དེ་ལ་ཡ་རྒྱུན་ལྡན་གྱི་ད་རྩའི་གནས་བབ་རོབ་དེ་འདི་འདྲ་ཡོད་རེད། རེད་པ། སྦུག་ལ་ཡ་སྙིགས་རོ་རོ་ཁ་ཁ་ཡང་མེད་པ་བྱས། པགས་པ་དེ་ཚོ་ཚང་མ་ཅིག་མཉེན་པོ་དང་ཨ་ནི་ཁམས་དྭངས་མ་ཞེ་པོ་ཞིག་གཏོང་བ། དེ་ནས་གཞོགས་གཡས་ཀྱི་ཕྱོགས་ལ་དཀྱིལ་མ་དེར་བྱས། ཨ་ནི་མཐའ་མ་གཡས་གཡས་ཀྱི་དེ་གི་བར་དེ་ཚོ་ལ་ཡ་ཅིག་གཟིགས་ན་ད་ཨ་ནི་བུ་ག་དེ་གི་དེ་ག་ལེ་ག་ལེ་ག་ལེ་ལ་ཡ་ཟུག་ཡོང་གི་ཡོད་རེད། ཁྱོན་དོན་དག་ཡང་ནི་བུ་ག་དེ་གི་ནང་ལ་ཡ་ཅིག་གཡའ་རོབ་ཅིག་འཁོར་བ་བྱས་ནས་གཡའ་དེ་ཨ་ནི་ཅིག་ད་སྙིགས་རོ་རོབ་དེ་གི་དེ་ཕ་གིར་འཇགས་བྱས་ནས་ཨ་ནི་བུ་ག་དེ་མཐའ་མ་ཟུག་ཡོང་གི་ཡོད་རེད། བྱས་ཙང་དེ་ཚོའི་ནད་ཅིག་བྱུང་པའི་སྐབས་དེ་ཡ་ཨ་ནི་ཅིག་སྨན་ཟླ་བ་ཁ་ཤས་བཏང་པའི་ལག་ད་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ཟེར་ན་ནད་ཁོ་རང་རང་ཡོང་པའི་སྐབས་དེ་ཡ་ལོ་15་20་ཙམ་ཞིག་འགོར་གྱི་ཡོད་རེད། ལོ་15་20་ཙམ་ཅིག་གི་ནད་དེ་ག་ལེ་ལ་ཡ་ཕོག་ན་ལ་ཡ་ཡོང་བསྡད་པའི་སྐབས་དེ་ཡ་ནད་པ་བྱེ་བྲག་པ་འདི་གིས་ཁ་ཁ་ཧ་གོ་གི་མ་རེད། ད་ཧ་གོ་བའི་དུས་ཚོད་ཅིག་ཤར་བའི་སྐབས་དེ་ཨ་ནི་ཅིག་ཧ་ལམ་ཅིག་ནད་དེ་ཞི་ཅིག་ཆགས་པའི་རྟགས་མཚན་རེད། རྟགས་མཚན་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་སྙིང་རྩ་ཅིག་སྙིང་རྩ་ཟུག་ཡ་ལ་སོགས་པ་དང་ཀླད་པ་ལ་འགྲོ་མཁན་རྩ་ཟུག་ཡ་ལ་སོགས་པ་དེ་ཚོའི་ནད་རྟགས་དེ་གི་དེ་རེད། ད་ནད་རྟགས་འདི་རིགས་ཡོང་པའི་སྐབས་དེ་ཡང་གཟབ་གཟབ་ཞེ་པོ་ཅིག་གནང་ཡག་ཅིག་དང་ལམ་སང་ཁོ་རང་ཅིག་གི་དུས་ཐོག་ལ་ཡ་བསྟེན་གཏུག་གནང་ཡག་དེ་ཚོ་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་རྩ་དེ་འགག་པ་ཡིན་ན་དངོས་གནས་ཛ་དྲག་པའི་གནས་ཚུལ་རེད་ཅེས་ཞུ་ཡག་ཡིན། གཞན་དངོས་གནས་བྱས་ན་དེ་རིང་ང་རང་ལ་ཡ་བཀའ་འདྲི་འདྲ་བོ་གང་ཡང་གནང་མི་འདུག་ཞུ་དགོས་ཡག་ཅིག་ཆགས་ཀྱི་མི་འདུག་སྟེ། དེ་ཡང་ཛ་དྲག་པའི་གནས་ཚུལ་ཅིག་ཡིན་པ་སོང་ཙང་། ཨ་ནི་རྩ་དེ་འགག་ཡོང་པའི་སྐབས་ལ་ཡ་ད་དུང་ཞེ་དྲག་བྱ་ཡོད་རེད། རྩ་དེ་མ་འགག་ཡག་གི་ཐབས་ཤེས་བསྐྲུན་ཡག་ཡོད་རེད། ངས་ཉེ་བའི་ཆར་ལ་ཡ་རྩའི་ནང་ལ་ཡ་རྩ་བཤང་ཡག་གི་ཐབས་ལམ་རོབ་ཅིག་ངོ་སྤྲོད་ཞུས་པ་ཡིན་པ། ད་ག་ནང་བཞིན་སྙིང་ལ་ཡ་འགྲོ་མཁན་གྱི་རྩ་དེ་ཚོ་ཟུག་ཡོང་པ་འདི་ག་དེ་ཚང་མ་ཅིག་གི་གློག་པར་ནང་ལ་ཡ་བལྟ་ཡག་ཡོད་རེད། བྱས་ཙང་འདི་རྩ་དེ་ག་པར་ཟུག་པོ་ཡོད་མེད་དེ་མཐོང་གི་ཡོད་རེད། བྱས་ཙང་འདི་ཧ་གོ་གི་ཡོད་པ་སོང་ཙང་ཨ་ནི་འདི་རྩ་དེ་ཡང་བཤང་ཡག་གི་ཐབས་ཇུས་དེ་འདྲ་བྱེད་ཀྱི་རེད། ད་ངས་པར་རིས་ཅིག་ཕུལ་ཆོག་བྱས་ཙང་པར་དང་པོ་དེ་ལ་ཡ་ཅིག་གཟིགས་པ་ཡིན་སོང་ན། རྒྱུན་ལྡན་གྱི་ད་དེ་རི་མོ་རང་བྲིས་བཞག་པ་རེད། ཅིག་མཐོང་བདེ་ཡག་གི་ཆེད་དུ་རི་མོ་རང་བྲིས་བཞག་པ་རེད། ཅིག་ཚོགས་བཟོ་འདྲ་བོ་དེ་ད་སྙིང་དེ་རེད། བྱས་ཙང་ཨ་ནི་ཅིག་གི་ཚོན་མདོག་རྒྱ་སྨུག་གིས་བྲིས་བཞག་པའི་དེ་ག་དེ་རྩ་དེ་ག་དེ་རེད། སྙིང་ལ་འགྲོ་མཁན་གྱི་རྩ་དེ་ག་དེ་རེད། རྒྱུན་ལྡན་གྱི་གནས་ཚུལ་དེ་འདྲ་ཅིག་རེད་བ། དེ་ནས་པར་གཉིས་པ་དེ་གཟིགས་པ་ཡིན་སོང་ན་ད་གློག་པར་བརྒྱབ་བཞག་པ་ཅིག་རེད། མི་དེ་ལ་ཡ་བྱས་ཙང་ཅིག་སྙིང་རྩ་དེ་འགག་ཡག་གི་ནད་རྟགས་འདྲ་པོ་ཅིག་བྱུང་། བྱས་ཙང་སྨན་ཁང་ལ་སླེབས་རེད། སྨན་ཁང་ལ་སླེབས་དུས་ཙམ་པ་ད་སྙིང་གི་རྩ་དེ་ཕལ་ཆེར་འགག་གི་ཡོད་པ་ངེས་པ་ལྟ་བུ་ཅིག་ཡིན་དུས་ཙམ་པ། སྐད་ཆའི་ཕ་གིའི་ངོ་གདོང་ལ་བལྟས་པ་ཡིན་ན་ནད་འདི་འདྲ་ཅིག་ཡོད་པ་ངེས་པ་ཡིན་དུས་ཙམ་པ། ད་འདི་ར་འཕྲོད་ཡག་གི་གནས་ཚུལ་ཆེད་དུ་ཨ་ནི་རྩ་རང་ལ་ཡ་ག་རེ་ཟེར་དགོས་རེད་པ་ནི་ད་གློག་པར་རྒྱག་གི་རེད། གློག་པར་བརྒྱབ་པའི་བརྒྱུད་རིམ་ཁྲོད་ནས་བརྡ་ཅིག་ཡི་གེ་བྲིས་འདུག་ག་འདི་ལ་ཅིག་གཟིགས་གནང་བ་ཡིན་ན། ཨ་ནི་སྙིང་རྩ་གལ་གནད་ཆེ་ཅིག་ད་ཟུག་གི་ཡོད་དེ་གཟིགས་ཐུབ་ཀྱི་ཡོད་རེད། འོ་ད་སྙིང་རྩ་འདི་ད་རྔམ་བརྗིད་ཅིག་མ་གཏོགས་འགག་གི་ཡོད་པ་ཧ་གོ་གི་ཡོད་པ་སོང་ཙང་། གལ་སྲིད་སྙིང་རྩ་འདི་གལ་གནད་ཆེ་ཅིག་འགག་པ་ཡིན་སོང་ན། ད་སྙིང་གི་ཤ་ཀྲུམ་ཕོན་ཆེན་པོ་ཅིག་ཨ་ནི་ཅིག་རྩ་མེད་འགྲོ་གི་ཡོད་རེད། གལ་སྲིད་རྩ་མེད་འགྲོ་ཡ་དེ་ཚད་ངེས་ཅན་ཅིག་ཡར་བརྒལ་བ་ཡིན་སོང་ན་ཨ་ནི་ཤི་གི་ཡོད་རེད། གང་ཡིན་ཟེར་སོང་སྙིང་གི་ལས་ཀ་དེ་ནས་བྱེད་ཐུབ་ཀྱི་མེད་པ་སོང་ཙང་ཤི་གི་ཡོད་རེད། བྱས་ཙང་འདི་འདྲའི་ཛ་དྲག་པོའི་གནས་ཚུལ་མ་ཡོང་པའི་སྔོན་ལ་ཡ་ལམ་སང་ཁོ་རང་ད་ལྟ་བུ་ག་དེ་ཟུག་འགྲོ་ས་དེ་གས་དེ་བཤང་བྱས་ནས། ཀེན་སར་དེ་ལ་ཡ་བཤང་ཐུབ་ཀྱི་ཡོད་རེད། བྱས་ཙང་དེའི་རྗེས་ཀྱི་པར་ཅིག་འདུག་ག་འདི་ལ་ཅིག་གཟིགས་པ་ཡིན་སོང་ན། པར་གཡོན་མའི་ཕྱོགས་དེ་ལ་ཡ་རྩ་དེ་སྙིང་ལ་འགྲོ་མཁན་གྱི་རྩ་ཅིག་ཟུག་གི་ཡོད་པའི་པར་རིས་ཅིག་རེད། གཉིས་པ་དེ་ལ་ཡ་གཞོགས་གཡས་པའི་པར་རིས་དེ་ལ་ཡ་རྩ་དེ་བཤང་ཚར་བའི་རྗེས་ལ་ཡ་ཨ་ནི་ཡང་རྩའི་གནས་བབ་དེ་གི་པར་ཅིག་རེད། བྱས་ཙང་ཨ་ནི་པར་མཐའ་མ་དེ་ད་ཡང་རི་མོའི་ངོ་བོ་ཐོག་ནས་ཡ་དེ་ངོ་སྤྲོད་ཞུ་གི་ཡོད་རེད། རྩ་བཤང་ལུགས་བཤང་སྟངས་འདི་གས་དེའི་ཐབས་ཇུས་དེ་རེད། ད་དེའི་ཐོག་ལ་ངས་ཞིབ་ཕྲ་ཞུ་མི་དགོས་པ་བྱས། སྔོན་མ་ངས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་ཚར་བ་ཡིན་པ། བྱས་ཙང་རྩ་ཁོ་རང་རང་གི་ནད་དངོས་གཞི་ཡོད་རེད་བ། ད་ནད་ཀྱི་རྒྱུ་ཡོད་རེད་བ། འདི་ད་ལྟ་རྩྭ་བཤང་ཡག་གི་ཐབས་ཇུས་འདི་གི་ཐོག་ནས་ནད་ཁོ་རང་རང་རྩ་མེད་བཟོ་ཐུབ་ཀྱི་ཡོད་མ་རེད། ནད་ཁོ་རང་རང་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཅིག་འཚོ་བ་སྐྱེལ་བའི་སྐབས་ལ་ཡང་ཟས་སྤྱོད་བསྟེན་སྟངས་འདི་གི་མ་འགྲིག་པའི་རྐྱེན་གྱིས་ལོ་དང་ལོ་བསྟུད་ནས་ད་ཅིག་ནོར་བ་ཅིག་ཁེལ་ཡོད་པ་སོང་ཙང་དེའི་རྐྱེན་པས་རྩའི་ནང་ལ་ཡང་དུག་ཕོག་ཅིག་ག་ལེ་ག་ལེ་ལ་ཡང་ཕྱིན་ཡོད་རེད་བ། དེ་གློ་བུར་ཐོལ་རྒྱག་ལ་ཡང་རིལ་བུ་ཁ་ཤས་ཤིག་བཏང་པའི་ཉེར་ལེན་ལ་བལྟས་བྱས་ནས་མེད་པ་བཟོ་ཐུབ་ཡ་ཅིག་མ་རེད། ད་དོན་དུ་ཉེན་ཁ་གཅིག་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ཟེར་ན། བྱས་ཙང་བུ་ག་འདི་གའི་འདི་གི་ནང་ལ་ཡ་ད་ཅིག་དཔེར་ན་ཅིག་ཁོ་ལེ་སི་རོལ་ཟེར་ཡ་གི་རྩི་ཞག་གི་རྫས་འདི་ག་དེ་པགས་པའི་ནང་ལ་ཡ་ལྷག་བྱས་བསྡད་ཡོད་པ་ཡིན་ན། མཚམས་རེ་པགས་པ་དེ་ཡང་ཅིག་རྡོལ་བའི་བཟོ་འདྲ་བོ་བྱས་བྱས་ནས། རྡོལ་བའི་སྐབས་དེ་ཡ་ཁྲག་གི་ནང་ལ་ཡ་ཆ་ཤས་ཅིག་ཡོད་རེད། ཐྲོམ་བོ་སིཊ་ཟེར་ཡ་ཅིག་དེ་ཚོའི་གྲས་ཨ་ནི་ཕ་གའི་པགས་པ་དེ་ལ་ཡ་འབྱར་བྱས་ནས། འབྱར་བའི་སྐབས་དེ་ཨ་ནི་ཁྲག་དེ་མཁྲེགས་པོ་ཆགས་བྱས་བུ་ག་དེ་དེའི་ཐོག་ནས་ཟུམ་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་འདྲའི་མ་ཡོང་ཡག་གི་ཆེད་དུ་ཨ་ནི་ཁྲག་སླ་པོ་ཟེར། ད་ལྟ་གོང་དུ་ཨེམ་ཆི་ཅིག་གིས་གསུངས་གནང་སོང་ལ། ཁྲག་སླ་པོ་བཟོ་ཡག་ཅིག་འོང་། ཁྲག་སླ་པོ་བཟོ་ཡག་གི་རྐྱེན་རྩ་ར་བ་དེ་འདྲ་ཅིག་ལ་ཐུག་ཡོད་རེད། ཐྲོམ་བོ་སིཊ་ཟེར་ཡག་གི་རྫས་དེ་ཁྲག་གི་ནང་ལ་ཡོད་པའི་རྫས་དེ་ཕ་གི་ཡ་ཅིག་གི་མཁྲེགས་པོ་མ་ཆགས་བྱས་ཕ་གི་མ་འབྱར་ཡག་གི་ཆེད་དུ་བྱས་ཙང་ཁྲག་སླ་པོ་བཟོ་དགོས་ཀྱི་རྐྱེན་ར་བ་དེ་འདྲ་ཅིག་ལ་ཐུག་ཡོད་རེད་ཟེར་ཞུ་ཡ་ཡིན། ད་བྱས་ཙང་ད་ལྟ་དྲི་བ་གནང་མཁན་གྱིས་སྙིང་རྩ་འགག་པའི་སྐོར་ལ་སྐད་ཆ་བཤད་ཅེས་གསུང་གི་ཡོད་དུས། གལ་སྲིད་ཁྱེད་རང་ལ་ཡང་ནད་རྟགས་འདིའི་རིགས་ཡོང་གི་ཡོད་པ་ཡིན་ན། ད་ཨ་ལས་དགོངས་པ་ཞེ་དྲག་ག་ག་བཞེས་དགོས་མ་རེད། ད་སྙིང་རྩ་འགག་ཟེར་ཡ་ཁོ་རང་རང་ཚིག་ཁོ་རང་ངོ་གདོང་ཟེར་བ་ཡིན་ན་ཅིག་གནད་འགག་ཆེན་པོ་ཅིག་དང་ཛ་དྲག་པོ་ཅིག་རེད་འདུག་ངེས་པར་དུ་སྨན་ཁང་ཚད་ལྡན་ཅིག་ནང་ལ་ཡ་ཐད་བྱས་ནས། སྐེ་མཚམས་དེ་ལ་ཉེན་ཁ་ག་རེ་འདུག་ད་ཅི་གོང་དུ་ངས་པར་རིས་དང་བཅས་པ་གསལ་བཤད་ཞུས་པ་འདིའི་གནས་ཚུལ་ཅིག་ཆགས་འདུག་མི་འདུག་ཟེར་རྒྱུ་རེད། དེ་ནས་འདི་ཛ་དྲག་གནས་ཚུལ་འདི་ད་ཅིག་ཡོད་པའི་བཟོ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་ག་ལེ་ག་ལེ་ལ་ཡ་འཕར་རྩའི་ནང་གི་ནད་ལངས་ཡག་གི་རྐྱེན་རྩ་ཡོད་རེད་བ།